ད་ས་བཅད་གཉིས་པ། བཤད་པ་འཇམ་དབྱངས་དགོངས་པ་དེ་ལ་གཉིས་བྱས། ཐར་པ་དང་གཏན་སྒྲུབ་པའི་ལམ་རང་གིས་ངེས་པའི་ཐབས་དང་། ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་སོ། ད་ལེའུ་བཞི་གི་མ་འདི་ནས་ཡོང་དགོས་ཀྱི་རེད། ས་བཅད་གཉིས་ནང་ཡོང་དགོས་ཀྱི་རེད། ད་ས་བཅད་དང་པོ་ཐར་པ་དང་གཏན་སྒྲུབ་པའི་ལམ་རང་གིས་ངེས་པའི་ཐབས་དེ་ལ། རང་གི་གཞལ་བྱ་ངེས་པའི་ཐབས་བཞི་དེ་རེད་བ། ད་དེ་ཁ་སང་ཞུ་བ་ནང་བཞིན་བྱས་ནས་ལེའུ་དང་པོ་གསུམ་གྱི་བརྗོད་བྱ་ཟེར་ན་ཡང་མི་འདུག་འོ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། དཀོན་མཆོག་ངེས་པའི་ཐབས་དེ་ལེའུ་དང་པོ་གི་ས་བཅད་རེད་བྱས། ངེས་བྱས་ཐར་པ་ཐམས་ཅད་མཁྱེན་པའི་གཏན་སྒྲུབ་པའི་ལམ་བཤད་པ་དེ་ལེའུ་གཉིས་པའི་གི་ས་བཅད་རེད་བྱས། མངོན་བརྗོད་ངེས་པའི་ཐབས་སོ་ཟེར་ཡ་དེ་ལེའུ་གསུམ་པའི་གི་རྩ་བའི་ས་བཅད་ཆགས་འགྲོ་གི་རེད་བ། འོ་དེ་རང་གི་གཞལ་བྱ་ངེས་པའི་ཐབས་དེ། ལེའུ་དང་པོ་གསུམ་གྱི་བསྟན་པ་དེ་བྱས། འདུག་བྱས། ཡ་གི་མངོན་རྟོགས་ཀྱི་ད་མངོན་རྟོགས་ཀྱི་མ་ལ་ད་རྣམ་འགྲེལ་རྩ་བའི་གི་མཆོད་བརྗོད་ལ་བྱས་པ་ཡིན་ན་རྐང་པ་དང་པོ་གཉིས་པོ་དེ་གས་རྟོག་པའི་དྲ་བ་རྣམ་སེལ་ཅིང་། ས་བརྒྱད་ཅུ་གོ་ལྔ་བ་ལབ་དུས་རང་གི་གཞལ་བྱ་ངེས་པའི་ཐབས་བཞིར་བསྟན་པ་རེད་བ། འོ་དེ་རྐང་པ་དང་པོ་གཉིས་པོ་དེ་ལེའུ་དང་པོ་གསུམ་གྱི་ལུས་རྣམ་གཞག་གི་ད་དེ་ཆགས་ཀྱི་ཡོད་རེད་བ། བརྗོད་བྱ་བྱས་པ་ཡིན་ན་རང་གི་གཞལ་བྱ་ངེས་པའི་ཐབས་བཞིར་བྱས། ད་གི་ཡ་གི་ས་བཅད་གཉིས་ནང་ལ་ས་བཅད་གཉིས་པ་དེ་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ཟེར་དུས་ལེའུ་བཞི་པའི་གི་ས་བཅད་རེད། བྱས་ན་དེའི་བརྗོད་བྱ་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་བཞི་ཡོད་རེད་བ། སྒྲུབ་པ་དང་ནི་སུན་འབྱིན་གྱི། ལྟར་སྣང་བཅས་པ་གཞན་རྟོགས་ཕྱིར། འོ་ད་དེ་བཞི་པོ་དེ་ལེའུ་བཞི་པའི་གི་བརྗོད་བྱ་རེད་བྱས། ད་ཡ་གི་མཆོད་བརྗོད་ནང་ལ་བྱས་ཡོང་དུས་ཀུན་ཏུ་བཟང་པོ་འོད་ཟེར་དག་ཀུན་ནས་འཕྲོ་ཟེར་དུས་རྐང་པ་ཕྱེད་དང་གཉིས་པོ་དེ་གིས་འོ་དོ་ཟེར་ནས་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་དེ་བསྟན་གྱི་ཡོད་རེད་བ། དེ་ལེའུ་བཞི་པའི་གི་ཨ་ནི་ལུས་རྣམ་གཞག་དེ་ཆགས་ཀྱི་ཡོད་བ། འདུག་སེ་བྱས། ད་ལྟ་ས་བཅད་དང་པོ་ཐར་པ་གཏན་སྒྲུབ་པའི་ལམ་བཤད་ཡོང་དུས་ཨ་ནི་ག་རེ་ཟེར་ས་བཅད་གསུམ་དྲངས་སོང་། མངོན་བརྗོད་ངེས་པའི་ཐབས། ངེས་བྱས་ཐར་པ་ཐམས་ཅད་ཀྱི་གཏན་སྒྲུབ་པའི་ལམ་བཤད་པ། མངོན་བརྗོད་ངེས་པའི་ཐབས། ད་ལེའུ་དང་པོ་གསུམ་གྱི་རྩ་བའི་ས་བཅད་གསུམ་དུ་བྱས། ད་ལེའུ་དང་པོ་གི་རྩ་བའི་ས་བཅད་མངོན་བརྗོད་ངེས་པའི་ཐབས་དེ་ལ་ཡང་ཕར་བཤད་ཡོང་དུས་རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་ཟེར་ན་རྗེས་དཔག་ཨ་ནི་གང་ལ་བརྟེན་ནས་སྐྱེ་བ་རེད་ཟེར་དུས། གཏན་ཚིགས་ཡང་དག་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་དགོས་རེད་བ། བྱས་ན་རྗེས་དཔག་གི་རྟེན་གཏན་ཚིགས་བཤད་པ། ད་འདི་སྐབས་དུ་ང་ཚོ་རྟགས་རིགས་ནང་ལ་བྱས་པ་ཡིན་ན་རྗེས་དཔག་གི་རྟེན་དང་གཏན་ཚིགས། འོ་འདི་གཉིས་ལ་ཁྱད་པར་ག་རེ་ཡོད་རེད། ད་རྗེས་དཔག་གི་རྟེན་ཡིན་ན་གཏན་ཚིགས་ཡིན་པས་ཁྱབ་ཀྱི་རེད་དང་། རྗེས་དཔག་གི་གཏན་ཚིགས་ཡིན་ན་རྗེས་དཔག་གི་རྟེན་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ད་དེའི་སྐོར་ལ་ཡང་མུ་གསུམ་མུ་བཞི་ཐུགས་ཟིན་ནས་ཡང་རྟགས་གསལ་མང་པོ་གཏོང་རྒྱུ་ཡོད་རེད། ད་འདུག་སེ་བྱས། ལོག་རྟོག་བླུན་པོ་རྟགས་སུ་བསྟན་པ་ས་བཅད་གཉིས་བྱས། ད་དང་པོ་རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་དེ་ལ་གཏན་ཚིགས་ཡང་དག་གི་མཚན་ཉིད་དང་། ཨ་ནི་མཚན་གཞིའི་དབྱེ་བ་དང་། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ། ས་བཅད་གསུམ་དྲངས་ཡོང་གི་འདུག་བ། ད་དང་པོ་ས་བཅད་གསུམ་ནང་ས་བཅད་དང་པོ་གཏན་ཚིགས་ཡང་དག་གི་མཚན་ཉིད་བཤད་པ་དེ་ལ་ཡང་། ད་འདིར་མ་ཡོང་གི་གཏན་ཚིགས་ཡང་དག་གི་མཚན་ཉིད་ནི། ད་སྤྱིར་བཏང་བྱས་ན་རྩ་བ་གཅིག་ཡིན་ན་དེ་ག་དུར་ད། ཕྱོགས་ཆོས་འདུ་བྱེད་ཁྱབ་པ་ཡི། གཏན་ཚིགས་དེ་ནི་སྣ་ཚོགས་ཉིད། དམིགས་ནུས་མེད་ཕྱིར་ངེས་མེད་ཕྱིར། གཏན་ཚིགས་ལྟར་སྣང་དེ་ལས་གཞན་ཟེར་ཡ་གི་ད་རྩ་བ་ཤོ་ལོ་ཀ་གཅིག་དེ་ཡོང་དགོས་ཀྱི་ཡོད་རེད་བ། དེ་གཏན་ཚིགས་ཡང་དག་གི་མཚན་ཉིད་ད་དེ་མ་གཞི་ཚིག་འགྲེལ་འོག་ལ་མ་ཡོང་གི་རེད་བ། ད་དེ་གི་དོགས་པ་ག་འདྲ་སེ་སླེབས་ཀྱི་ཡོད་རེད་ཟེར་ན་ད་གིན་ང་ཚོ་བྱས་ཙང་ག་རེ་ཟེར་དགོས་རེད། ད་ཚད་མ་ཀུན་ལས་བཏུས་ཀྱི་ལེའུ་དྲུག་གི་བདག་ཉིད་ཅན་གྱི་ནང་ལོགས་ལ་ཡ། ཨ་ནི་དང་པོ་ལེའུ་དྲུག་ནང་ལེའུ་དང་པོ་དེ་མངོན་སུམ་ལེའུ་རེད་བ། མངོན་སུམ་ལེའུ་གཅིག་ཨ་ནི་ལེའུ་གཉིས་པ་དེ་ག་རེ་ཡིན་པ། ལེའུ་གཉིས་པ་དེ་དེ་རེད་བ། རང་དོན་ལེའུ་གཅིག་ཨ་ནི་གཞན་དོན་ལེའུ་གཅིག་དཔེ་བརྟག་པའི་ལེའུ་གཅིག་ཨ་ནི་སེལ་བ་བརྟག་པ་གཅིག་རྟགས་ཆོས་བརྟག་པ་རེད་བ། ད་གང་ལྟར་ཀྱང་ཚད་མ་ཀུན་བཏུས་དང་ཚད་མ་རྣམ་ངེས་དང་ཚད་མ་རིགས་གཏེར་གྱི་སྐབས་སུ་ལེའུ་དང་པོ་དེ་མངོན་སུམ་ལེའུ་ཆགས་བསྡད་ཡོད་རེད། ཚད་མ་རྣམ་ངེས་དེ་ལ་ཡང་ལེའུ་གསུམ། མངོན་སུམ་ལེའུ། རང་དོན་ལེའུ། གཞན་དོན་ལེའུ་གསུམ། ཚད་མ་རིགས་གཏེར་དེ་ལ་ཡང་ལེའུ་གསུམ་ཡོད་རེད་བ། མངོན་སུམ་ལེའུ། རང་དོན་ལེའུ། གཞན་དོན་ལེའུ་གསུམ། གང་ལྟར་ཀྱང་ཚད་མ་ཀུན་བཏུས། ཚད་མ་རྣམ་ངེས། ཚད་མ་རིགས་གཏེར་གསུམ་གྱི་སྐབས་སུ་མངོན་སུམ་དང་པོ་འཆད་ཀྱི་ཡོད་རེད། ཅེས་ད་གིན་ང་ཚོ་རང་གི་གཞལ་བྱ་ངེས་པའི་ཐབས་བཞི་གི་ནང་ལོགས་ལ་ཟེར་ན་ཡང་མི་འདུག་མངོན་སུམ་ཡང་དག་དང་པོ་བཤད་ཡོང་གི་འདུག་བ། ད་ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་གྱི་སྐབས་སུ་ཨ་ནི་ག་རེ་རེད་ཟེར་དུས་རྗེས་དཔག་དང་པོ་བཤད་ཡོང་གི་འདུག་བྱས་ཙང་རང་དོན་རྗེས་དཔག་ཟེར། བྱས་ཙང་རང་དོན་རྗེས་དཔག་དེ་བཤད་ཡོང་དུས་ག་ལ་ཡ་ད་རྟགས་གསལ་བཏང་དགོས་རེད། བྱས་ཙང་རང་དོན་རྗེས་དཔག་དང་པོ་འཆད་དགོས་རྒྱུ་མཚན་ག་རེ་རེད། བྱས་ཙང་ཚད་མ་ཀུན་བཏུས་དང་ཚད་མ་རྣམ་ངེས་དང་ཚད་མ་རིགས་གཏེར་གྱི་སྐབས་སུ་མངོན་སུམ་དང་པོ་བཤད་ཀྱི་འདུག་བ། དེ་དང་འགལ་འགྲོ་གི་འདུག་བ། གཉིས་ནི། ཚད་མ་རྣམ་འགྲེལ་དེ་ཚད་མ་ཀུན་བཏུས་ཀྱི་འགྲེལ་པ་རེད་བ། ཚད་མ་ཀུན་བཏུས་ཀྱི་འགྲེལ་པ་ཡིན་ན། ཚད་མ་ཀུན་བཏུས་ཀྱི་སྐབས་སུ་ཨ་ནི་མངོན་སུམ་དང་པོ་འཆད་པ་རེད་བ། ཨ་ནི་ཚད་མ་རྣམ་འགྲེལ་སྐབས་སུ་མངོན་སུམ་དང་པོ་མ་འཆད་པ་ཡིན་ན། ཨ་ནི་རྩ་བ་དང་འགལ་འགྲོ་གི་འདུག་བ། ད་ང་ཚོས་དེ་དོགས་གཅོད་བྱེད་ཡིན་དགོས་རེད། དེ་སོང་། བྱས་ཙང་འདིའི་སྐབས་དུ་ལ་ཡང་རྟགས་གསལ་འཆར་སྒོ་ཡོང་ཡ་དེ་ལ་རང་དོན་རྗེས་དཔག་དང་པོ་འཆད་པའི་རྒྱུ་མཚན་སོགས་ལ་རྩོད། འོ་དེ་འདྲ་ཡོང་གི་རེད། ད་རང་དོན་རྗེས་དཔག་དང་པོ་འཆད་པའི་རྒྱུ་མཚན་སོགས་ལ་རྩོད་ལབ་པ་ཡིན་ན། བྱས་ཙང་ཚད་མ་རྣམ་འགྲེལ་ལེའུ་བཞི་གི་བདག་ཉིད་ཅན་གྱི་སྐབས་སུ་རང་དོན་ལེའུ་དང་པོ་འཆད་པ་རེད་བ། དེ་ད་ལྟ་གི་ལབ་པ་ནང་བཞིན་རྩ་བ་ཡ་གི་ཚད་མ་ཀུན་བཏུས་ཀྱི་སྐབས་སུ་རང་དོན་ལེའུ་གཉིས་པ་ཆགས་ཀྱི་འདུག་མངོན་སུམ་ལེའུ་དང་པོ་ཆགས་ཀྱི་འདུག་མདོར་བསྡུ་ན། ཡང་དག་རང་གི་གཞན་ངེས་པའི་ཐབས་ཀྱི་ནང་ལོགས་ལ་ཡང་ཚད་མ་ཀུན་བཏུས་དང་རྣམ་ངེས་རིགས་གཏེར་གྱི་སྐབས་སུ་མངོན་སུམ་ཡང་དག་དང་པོ་འཆད་ཀྱི་འདུག་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་གྱི་སྐབས་སུ་རྗེས་དཔག་ཡང་དག་དང་པོ་འཆད་ཀྱི་འདུག་མངོན་སུམ་ཡང་དག་དང་པོ་འཆད་པ་བཞག་གི་མི་འདུག་ཨ། དེ་དང་དེ་ག་རེ་ཡིན་ན་ད་དེ་རྩོད་པ་དེ་ལས་འོང་ད། ད་དེ་མ་སྒྲོམ་གཞི་འདྲ་ཞིག་དེར་ད། ད་མ་ཀློག་བཞག་འགྲིག་གི་འདུག་འོ་འདུག་ཟེར་ནས། རང་དོན་རྗེས་དཔག་དང་པོ་འཆད་པའི་དོན་ཅི་ཟེར་ན། ད་ཚད་མ་རྣམ་འགྲེལ་སྐབས་སུ་རེད་བ། དོན་དག་འདི་ལས་རྩོད་ལན་མང་པོ་བྱུང་གི་འདུག་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་སུ་དཔག་པ་ལ་རག་ལས་པས་སོ་ཞེ་ན། ད་འདིར་ལན་དུ་བརྒྱབ་པ་རེད་ད། ད་དེ་ལ་ཡང་རྟགས་གསལ་ག་རེ་བཏང་པ་རེད་ཟེར་ན། འོ་ན་མངོན་སུམ་ཡང་དང་པོ་བཤད་རིགས་པར་ཐལ། མངོན་སུམ་ལས་བརླིང་བའི་ཚད་མ་མེད། བརླིང་བ་ཟེར་དུས་བརྟན་པོ། རོགས་ཁོ་མངོན་སུམ་བརྟན་པོ་བཞག་དགོས་རོགས་ཁོ། ད་ང་ཚོ་མདོ་སྡེ་པའི་ལུགས་གཅིག་ཡིན་ན་སྣང་ཡུལ་ལ་འཁྲུལ་གི་ཡོད་མ་རེད་ཁོ། འཁྲུལ་བ་རྩ་ནས་ཡོད་མ་རེད། རྗེས་དཔག་ཡིན་ན་འཁྲུལ་གཞི་ཡིན་པའི་ཕྱིར་རོ། བྱས་ཙང་དེ་ཡིན་དུས་མངོན་སུམ་ལས་བརླིང་བའི་ཚད་མ་མེད་པས་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་མངོན་སུམ་གྱིས་འབྱེད་ནུས་ཀྱི་རེད་བ། བྱས་ཙང་དེ་ཡིན་ན་མངོན་སུམ་ཡང་དང་པོ་འཆད་དགོས་པ་དང་དེ་དང་དོན་མ་ཡིན་པ་རྣམ་པར་འབྱེད་ཡ་དེ་མངོན་སུམ་གྱིས་ལ་འབྱེད་ནུས་པའི་ཕྱིར། རྟགས་དེ་བཀོད་པ་རེད། དེར་ཐལ། འཇུག་པར་བྱེད་པའི་མངོན་སུམ་གྱིས་ནི་དང་པོར་དོན་དང་དོན་མ་ཡིན་པར་འབྱེད་ནུས་ལ། དོན་གཞན་རྣམ་ཅན་གྱི་དོན་ཡུལ་རྟོགས་པའི་དུས་སུ་འབྱེད་པའི་ཕྱིར། ཚད་མ་ཀུན་ལས་བཏུས་པ་དང་རྣམ་པར་ངེས་པ་ཉིད་དུ་རྗེས་སུ་དཔག་པའི་དགོས་པ་དེ་ལྡོག་པར་ཐལ། ད་ཡང་རྩོད་པ་ལས་ཀྱི་འདུག་བ། བྱས་ན་ཚད་མ་ཀུན་ལས་བཏུས་པ་དང་ད་གིན་ལབ་པ་ནང་བཞིན་ཚད་མ་རྣམ་ངེས་དང་ཚད་མ་རིགས་གཏེར་གྱི་སྐབས་སུ་རྗེས་དཔག་དང་པོ་བཤད་ཡོད་མ་རེད་བ། བྱས་ན་མངོན་སུམ་དང་པོ་འཆད་པ་རེད། བྱས་ན་དེ་ཡིན་ན་འོ་ན་ཚད་མ་ཀུན་ལས་བཏུས་པ་ནི་ཚད་མ་རྣམ་ངེས་རྣམ་པར་ངེས་པ་ཉིད་དུ་རྗེས་སུ་དཔག་པའི་དགོས་པ། བྱས་ན་ཚད་མ་རྣམ་ངེས་སྐབས་རྗེས་སུ་དཔག་པ་དང་པོ་འཆད་ཡོད་མ་རེད། ཀུན་བཏུས་ཀྱི་སྐབས་སུ། དང་པོ་འཆད་པའི་དགོས་པ་དེ་ཚད་མ་ཀུན་བཏུས་སྐབས་སུ་ཡོད་མ་རེད་པས། ལྡོག་པར་ཐལ། ལྡོག་པར་ཐལ། མངོན་སུམ་དང་པོ་བཤད་ནས་རང་དོན་རྗེས་དཔག་དེའི་རྗེས་སུ་བཤད་པའི་ཕྱིར། བྱས་ན་ལེའུ་དང་པོ་མངོན་སུམ་ལེའུ་ལ་སྦྱར་ཡིན་དགོས་རེད་བ། འོ་ད་འདུག་སེ། འོ་ད་རྩོད་ལན་དེ་བྱེད། ད་ཡང་རྩོད་པ་གཉིས་པ་འདིར་བཤད། འོན་ཏེ་རྟོགས་པར་དཀའ་བའི་དང་པོ་བཤད་དོ་ཞེ་ན། ཡང་གཞུང་དེ་ཉིད་ཀྱིས་ཚད་མ་གཉིས་ཀྱིས་སྟོན་པའི་གོ་རིམ་འགལ་བར་འགྱུར་རོ་ཟེར་དུས། རྟོགས་པར་དཀའ་བའི་ཆ་ནས་དང་པོ་བཤད་པ་ཡིན་ན། ཨ་ནི་ཚད་མ་ཀུན་བཏུས་དང་ཚད་མ་རྣམ་ངེས་ཚད་མ་རིགས་གཏེར་གྱི་སྐབས་སུ་མངོན་སུམ་དང་པོ་བཤད་ཡོད་རེད། དེ་ཡང་ནི་གོ་རིམ་ལྡོག་འགྲོ་གི་རེད། རྟོགས་པར་དཀའ་བ་དང་པོ་འཆད་དགོས་ཀྱི་ཡོད་ན། ཚད་མ་ཀུན་བཏུས་ཀྱི་སྐབས་སུ་ཡང་རྗེས་དཔག་དང་པོ་བཤད་དགོས་པར་ཐལ། རྟོགས་པར་དཀའ་བ་ཡིན་པའི་ཕྱིར། འོ་དེ་ལ་གོ་ཞེ་ན། འོན་ཏེ་རྟོགས་པར་དཀའ་བའི་དང་པོ་བཤད་དོ་ཞེ་ན། ཡང་གཞུང་དེ་ཉིད་ཀྱིས་ཚད་མ་གཉིས་ཀྱིས་སྟོན་པའི་གོ་རིམ་ཡང་འགལ་བར་འགྱུར་རོ་ཟེར་བའི་གཞུང་དེ་ཉིད་དེ། ཚད་མ་ཀུན་བཏུས་དང་ཚད་མ་རྣམ་ངེས། འོ་འདུག་སེ་བྱས་ནས་སྟོན་པའི་གོ་རིམ་ཡང་འགལ་འགྲོ་གི་འདུག་འོ་དེ་ལ་བར། རྩོད་ལན་གཉིས་པར་བྱེད། ད་རྩོད་ལན་གསུམ་པ་དེ་ལ་ཡང་། འོན་ཏེ་མངོན་སུམ་ནི་རང་ལས་ངེས་པ་ཡང་ཡོད། གཞན་ལས་ངེས་པ་ཡང་ཡོད་ལ། རྗེས་སུ་དཔག་པ་ནི་རང་ངེས། རང་ཁོ་ན་ངེས་པའི་ཕྱིར་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་གཙོ་བོར་གྱུར་པ་ཡིན་ནོ་ཞེ་ན་ཡང་། ཉེས་པ་དེ་ཉིད་དུ་འགྱུར་རོ་ཟེར་དུས། བྱས་ཙང་། རྩོད་པ་གསུམ་པ་དེ་ལ་ག་རེ་ལབ་པ་རེད་ཟེར་དུས། མངོན་སུམ་དེ་ལ་རང་ལས་ངེས་པའི་ཚད་མ་ཡང་ཡོད་རེད། གཞན་ལས་ངེས་ཀྱི་ཚད་མ་ཡང་ཡོད་རེད། རྗེས་དཔག་དེ་ལ་རང་ལས་ངེས་ཀྱི་ཚད་མ་ཡིན་པས་ཁྱབ་ཀྱི་རེད། རྗེས་དཔག་ཚད་མ་ལ་ཟེར་གྱི་རེད་དོ། རྗེས་དཔག་ཚད་མ་ཡིན་ན་རང་ངེས་ཡིན་པས་ཁྱབ་ཀྱི་རེད། གཞན་ངེས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་། དེ་གཅིག་གཅིག་གཉིས་ནས་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་ངེས་ཀྱི་གཙོ་བོ་དེ་རྗེས་དཔག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་རང་དོན་ལེའུ་གི་སྐབས་སུ། ད་རང་དོན་ལེའུ་ཟེར་ན་མིན་ཚད་མ་རྣམ་འགྲེལ་གྱི་སྐབས་སུ་དང་པོ་རྗེས་དཔག་འཆད་པ་རེད་ཟེར་ན། རྗེས་དཔག་རེད་བ། ཚད་མ་རྣམ་ངེས་དང་ཚད་མ་ཀུན་བཏུས་གཞུང་དེ་གཉིས་ཀྱི་སྐབས་སུ་ཡང་ག་རེ་རེད། རྗེས་དཔག་དང་པོ་འཆད་དགོས་པར་ཐལ། འདིའི་རྒྱུ་མཚན་ཏག་ཏག་ཚད་མ་རྣམ་འགྲེལ་གྱི་སྐབས་སུ་རྗེས་དཔག་དང་པོ་འཆད་དགོས་པའི་རྒྱུ་མཚན་དེ་ཡང་གཅིག་པ་ཡིན་པའི་ཕྱིར་ན་ཉེས་པ་དེ་ཉིད་དུ་འགྱུར་རོ། རྩོད་ལན་གསུམ་པ་དེ་བྱེད། ད་རྩོད་ལན་བཞི་པ་དེ་ལ། དོན་ནི་ཐར་པ་མྱ་ངན་ལས། ཐར་པ་མྱ་ངན་ལས་འདས་པ་ཡིན་ལ། དོན་མ་ཡིན་པ་གནོད་པའི་བདག་ཉིད་ངན་སོང་གི་སྡུག་བསྔལ་ལ་སོགས་པ་ཡིན་ལ། དེ་དག་རྣམ་པར་བཅད་པ་རྗེས་སུ་དཔག་པའི་ཁོ་ན་ལ་རག་ག་ཟེར་ཁོ་ན་རྗེས་སུ་དཔག་པ་ཉིད་ལ་རག་ལས་པས་དང་པོར་བཤད་དོ་ཞེ་ན། ད་ཅེས་པ་རོ། དོན་ཐར་པ་ཐམས་ཅད་མཁྱེན་པ་བཞག་དོན་མ་ཡིན་པ་ངན་སོང་དང་ངན་སོང་གི་སྡུག་བསྔལ་ལ་སོགས་པ་བཞག་གི་ཡིན་ན་དེ་རྣམ་པར་བཅད་པ་རྗེས་དཔག་ཁོ་ན་གིས་འཇལ་བ་རེད། བྱས་ཙང་དེའི་ཆ་ནས་ཚད་མ་རྣམ་འགྲེལ་སྐབས་སུ་རྗེས་དཔག་དང་པོ་བཤད་དགོས་ཟེར་གྱི་ཡིན་ན། ད་ཅེས་པ་ལ་ཚད་མ་ཀུན་བཏུས་ཚད་མ་རྣམ་ངེས་སྐབས་སུ་རྗེས་དཔག་དང་པོ་འཆད་དགོས་པ་དང་། ཐར་པ་མྱ་ངན་ལས་འདས་པ་དོན་དང་ངན་སོང་གི་སྡུག་བསྔལ་ལ་སོགས་པ་དོན་མ་ཡིན་པ་བཞག་དེ་རྣམ་པར་བཅད་པ་དེ་དང་པོ། རྗེས་དཔག་ལ་རག་ལས་པའི་ཕྱིར་ད་ཅེས་པ་རོ། ཞེ་ན་ཚད་མ་རྣམ་ངེས་ལས། འཕེན་པ་དང་མི་འཕེན་པ་ཐོབ་པ་དང་སྤང་བ་ནི། ངེས་པའི་བདག་ཉིད། ག་ཟེར། ངེས་པ་ཡང་དག་པར་ཤེས་པ་སྔོན་དུ་འགྲོ་བ་ཅན། ངེས་པ་ཡང་དག་པར་ཤེས་པ་ཟེར་དུས་མངོན་སུམ་ལ་ལབ་དགོས་མི་རུང་། སྔོན་དུ་འགྲོ་བ་ཅན་ཡིན་པས་ན་ཞེས་དང་། དེ་དག་གི་དོན་ཡོངས་སུ་བཅད་ནས་འཇོག་པས་ན་ཞེས་ཚད་མ་གཉིས་ཀ་ལ་རག་ལས་པར་བཤད་པ་དང་འགལ་བར་འགྱུར་རོ། དེར་ཐལ། རྩོད་ལན་བཞི་འདྲ་ཞིག་གྲུབ་སོང་ང་། དེས་ན་རང་དོན་རྗེས་དཔག་དང་པོ་འཆད་པའི་རྒྱུ་མཚན་བརྗོད་དགོས་སོ་ཞེ་ན་བཤད་པར་བྱ་སྟེ། ད་རང་ལུགས་དེ་རེད་ད། བྱས་ཙང་ད་གིན་ང་ཚོ་དེ་རྩོད་ལན་གསུམ་པ་དེ་སླེབས་ཡོང་དུས། བྱས་ཙང་མངོན་སུམ་ནི་རང་ལས་ངེས་པའང་ཡོད། གཞན་ལས་ངེས་པའང་ཡོད་ལ། རྗེས་དཔག་ནི་རང་ཁོ་ན་ལས་ངེས་པའི་ཕྱིར། དོན་དང་དོན་མ་ཡིན་པ་རྣམ་པར་བཅད་པ་གཙོ་བོར་གྱུར་པ་ནི་རྗེས་དཔག་ཆགས་བསྡད་ཡོད་རེད་ཟེར། ད་དེ་གི་རྩོད་པ་དེ་རྩ་བའི་འདི་ཚང་མ་ཤཱཀྱ་ལུགས་ཀྱི་འགྲེལ་པ་ནས་ཡང་མར་ཡོང་གི་འདུག་ཨ། ཤཱཀྱ་ལུགས་ནང་ན་དེ་ལྟར་བས་ན། མངོན་སུམ་གྱི་ཚད་མ་ཉིད་ནི་རང་དང་གཞན་ལས་ངེས་པ་ཡིན་ཏེ། དོན་འདི་ནི་ལེའུ་གཉིས་པ་ལས་གཏན་ལ་འབེབས་པས་འདིར་མི་སྤྲོའོ། བྱས་ཙང་འདི་ག་རེ་ཡོང་གི་འདུག་ཟེར་དུས། བྱས་ཙང་ཤཱཀྱ་ལུགས་ཀྱི་འགྲེལ་པ་ནང་ལོགས་ལ་ཡང་། མངོན་སུམ་གྱི་ཚད་མ་དང་རང་ངེས་གཞན་ངེས་གཉིས་ཀ་ཡོད་རེད། དེ་ཡོད་ཡིན་ཙང་དེ་འདྲའི་རང་ལས་ངེས་ཀྱི་ཚད་མ་དང་མངོན་སུམ་གྱི་ད་རང་ལས་ངེས་ཀྱི་ཚད་མ་དང་གཞན་ལས་ངེས་ཀྱི་ཚད་མའི་གི་སྐོར་དེ་ལེའུ་དང་པོའི་སྐབས་སུ་བཤད་ཀྱི་མིན། ལེའུ་ག་ཚོད་སྐབས་སུ་བཤད་ཀྱི་ཡིན་ཟེར་ན། དོན་འདི་ན་ལེའུ་གཉིས་པ་གཉིས་པའི་གཏན་ལ་འབེབས་པ་འདིར་མི་སྤྲོའོ་ཟེར་ཡོང་དུས་བྱས་ན། ཤཱཀྱ་ལུགས་ཀྱི་ད་ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས་ཤཱཀྱ་ལུགས་ཀྱི་ཡང་རང་དོན་ལེའུ་དང་པོ་དང་ཚད་མས་གྲུབ་པའི་ལེའུ་དེ་ལེའུ་གཉིས་པ་ལ་བཞག་གི་ཡོད་པ་ཁོ་གསལ་པོ་ཡོང་གི་འདུག་བྱས་ཙང་ཁ་སང་ང་ཚོ་དེ་མར་སྡེ་ཚན་རེ་བཤད་ཡོང་དུས་རྒྱ་གར་མཁས་པའི་གི་གཞུང་ནང་ལོགས་ལ་ཡིན་ན་ཡང་རང་དོན་ལེའུ་དང་པོ་ལ་བཞག་ཡ་སྡེ་ཚན་གཅིག་དང་མཁས་པའི་ཁག་གཅིག་དང་། ཡང་ཚད་མས་གྲུབ་པའི་ལེའུ་ལེའུ་དང་པོ་ལ་བཞག་ཡ་གི་མཁས་པའི་ཁག་མི་འདྲ་གཉིས་ཡོད་རེད་ཟེར་ཡིན་པ། བྱས་ཙང་ད་གིན་ཞུ་བ་ནང་བཞིན་བྱས་ནས་སློབ་དཔོན་ཀླུ་དབང་ལུགས་དང་ཤཱཀྱ་ལུགས་རྗེས་འབྲང་དང་བཅས་པ་གིས་རང་དོན་ལེའུ་དེ་ལེའུ་དང་པོར་བྱས། ཚད་མས་གྲུབ་པའི་ལེའུ་ལེའུ་གཉིས་པ་ལ་བཞག་པ་རེད། ད་སློབ་དཔོན་རྒྱན་མཁན་པོ་ཤེས་རབ་འབྱུང་གནས་སྦས་པ་ལ་སོགས་པའི་གིས་ཨ་ནི་ག་རེ་ལབ་སོང་། ཚད་མས་གྲུབ་པའི་ལེའུ་དེ་ལེའུ་དང་པོར་བཞག་པ་རེད། མངོན་སུམ་ལེའུ་ལེའུ་གཉིས་པ། རང་དོན་ལེའུ་ལེའུ་གསུམ་པ་ལ་བཞག་འདི་ལེའུ་ལེའུ་བཞི་པ་དེ་ལ་མདོར་བསྡུས་ན་ཚད་མས་གྲུབ་པའི་ལེའུ་དང་པོ་ལ་བཞག་མཁན་གཅིག་དང་། རང་དོན་ལེའུ་དང་པོ་ལ་བཞག་མཁན་གཉིས་ཡོང་གི་འདུག་བ། ད་འདི་ཚོ་བྱས་ན་ཤཱཀྱ་ལུགས་ཀྱི་ནང་ལོགས་ལ་ཡང་། ཚད་མས་གྲུབ་པའི་ལེའུ་ལེའུ་གཉིས་པ་ལ་བཞག་གི་ཡོད་པ་བྱས་ཙང་ལེའུ་གཉིས་པའི་སྐབས་དུ་ལ་ང་ཚོ་རང་ལས་རང་གི་ངོ་ཐ་སྙད་ལས་ནི་ཚད་མ་གཉིས་གསུངས་ཡོད་དུས་རང་ངེས་གཞན་ངེས་ཐུག་ནས་ཡོང་གི་ཡོད་རེད་བ། ཡིན་ན་འདིའི་སྐབས་དུ་ལ་ཡང་། རྩོད་འཇུག་གི་དོན་ན་འཕོང་འཇུག་ནང་དེ་འདྲ་ཡོང་གི་འདུག་རང་ངེས་དང་གཞན་ངེས་ཀྱི་དོན་ལ་རྩོད། བྱས་ཙང་འདི་ལབ་སོང་ན་ཡང་རང་ངེས་དང་གཞན་ངེས་སྐོར་ལ་རྟགས་གསལ་གཏོང་དགོས་ཀྱི་རེད། བྱས་ཙང་རང་ངེས་གཞན་ངེས་ཟེར་དུས་སྒང་ལ་མར་སྡོམ་རྒྱག་ཡོང་དུས་རང་གི་གཞལ་བྱ་དེ་ཉིད་བདག་ཉིད་མཐར་ཐུག་པ་དེ་རང་སྟོབས་ཀྱིས་ངེས་པ་དེ་ལ་རང་ངེས་དང་། རང་གི་གཞལ་བྱ་བདག་ཉིད་མཐར་ཐུག་པ་དེ་གཞན་སྟོབས་ཀྱིས་ངེས་པ་དེ་ལ་གཞན་ངེས་ཟེར། འོ་ད་འདུག་ཞིག་ད་རང་ངེས་དང་གཞན་ངེས་ཀྱི་དོན། གཉིས་ལས་རང་གི་གཞལ་བྱ་བདག་ཉིད་མཐར་ཐུག་པ་ཚད་མ་དེ་དང་དེ་གི་གཞལ་བྱ་དང་གཞལ་བྱ་བདག་ཉིད་མཐར་ཐུག་པ་གཉིས་ལ་ཁྱད་པར་འཇལ་དགོས་ཀྱི་རེད་བ། བྱས་དེ་ཡིན་དུས་ཚད་མ་དེ་དང་དེ་གི་གཞལ་བྱ་བདག་ཉིད་མཐར་ཐུག་པ་ཟེར་དུས་ག་འདྲ་ཅིག་ལ་བཞག་གི་རེད། འོ་དེ་རྩོད་པ་རྩོད་ཡོང་གི་རེད། དོགས་གཅོད་མ་སོ་དེ་ཡོང་གི་རེད། དཔེར་ན་གཞི་དེ་ལ་ཡང་གཞན་ངེས་ཀྱི་ཚད་མ་ཡིན་ན་གཞན་ངེས་ཡིན་པས་ཁྱབ་ཀྱི་མ་རེད་བ། ཡང་དེ་ལ་ཡང་གཞན་ངེས་ཡིན་ན་གཞན་ངེས་ཀྱི་ཚད་མ་ཡིན་པས་གསུངས་པས་ཁྱབ་ཀྱི་མི་འདུག་བ། ཁྱབ་པ་ཤེས་དགོས་རེད་བ། ད་རང་ངེས་དང་གཞི་དེ་ལ་རང་ངེས་དང་ཨ་ནི་རང་ངེས་ཀྱི་ཚད་མ་སོང་བ་གཉིས་ལ་ཁྱབ་པ་གཅིག་པ་འདྲ་བྱེད། དེ་ལ་གཞན་ངེས་དང་གཞན་ངེས་ཚད་མ་སོང་བ་གཉིས་ལ་ལོགས་ཀ་བཞག་དགོས་རེད། དཔེར་ན་དོན་ལ་མེ་ཡི་ཁ་དོག་ཡིན་རྟོག་པས་མེ་ཡི་ཁ་དོག་ཡིན་པ་ཐེ་ཚོམ་ཟ་རྒྱང་རིང་མོའི་ཁ་དོག་དམར་ལམ་པར་འཛིན་པའི་དབང་གི་ཚད་མ་དེ་ཁ་དོག་དམར་ལམ་པ་ལ་གཞན་ངེས་ཀྱི་ཚད་མ་ཡིན་ཀྱང་གཞན་ངེས་མ་རེད། ཁོ་རང་སྟོབས་ཀྱིས་རྟོགས་པ་རེད། ཚད་མ་ཡིན་ན་ཡུལ་དེ་རང་སྟོབས་ཀྱིས་རྟོགས་པས་ཁྱབ་དགོས་རེད། གསར་རྟོགས་ཟེར་ཡ་དེ་ཡུལ་དེ་རང་སྟོབས་ཀྱིས་རྟོགས་པ་དེ་ལ་རང་དབང་གིས་རྟོགས་པ་ལབ་དགོས་མ་རེད། འོ་ན་དུ་དེ་ལ་ཡ་རང་ངེས་ཟེར་གི་རེད། ག་སོ་རང་ངེས་གཅིག་དེ་ལ་རང་ངེས་ཡིན་ཀྱང་རང་ངེས་ཀྱི་ཚད་མ་མ་ཡིན་ཟེར། འོ་ད་དེ་ གཞི་དེ་ལ་རང་ངེས་དང་རང་ངེས་ཀྱི་ཚད་མ་གཉིས་ལ་ཁྱད་པར་ཤེས་དགོས་འདུག་བ། གཞི་དེ་ལ་རང་ངེས་ཀྱི་ཚད་མ་རང་ངེས་ཡིན་ན་རང་ངེས་ཀྱི་ཚད་མ་གསུངས་པས་ཁྱབ་ཀྱི་མི་འདུག་བ། བྱས་ན་ཁ་ཐུག་མ་བླངས་པ་དེ་ལ་རང་ལས་ངེས་ཡིན་ཀྱང་རང་ལས་ངེས་ཀྱི་ཚད་མ་གསུངས་པ་མ་རེད། ད་རང་ལས་ངེས་ཀྱི་ཚད་མ་གསུངས་ན་རང་ལས་ངེས་པས་ཁྱབ་ཀྱི་འདུག་ད་གཞན་ངེས་ཡིན་ན་དེ་ལ་གཞན་ལས་ངེས་ཀྱི་ཚད་མ་གསུངས་ན་གཞན་ངེས་མ་ཁྱབ་ངེས། མི་དེ་མི་ད་ལྟ་མི་དེ་ཁ་ཐུག་མ་བླངས་པ་དེ་ལ་གཞན་ལས་ངེས་ཀྱི་ཚད་མ་ཡིན་ཀྱང་གཞན་ངེས་མ་ཡིན། ཁ་ཐུག་མ་བླངས་པ་དེ་ལ་རང་ངེས་ཡིན་ཀྱང་རང་ལས་ངེས་ཀྱི་ཚད་མ་མ་ཡིན་ལབ་དགོས་འདུག་ད་དོན་ལ་མི་ཡི་ཁ་དོག་ཡིན་པ་དེ་ལ་གཞན་ངེས་ཡིན་ཀྱང་གཞན་ངེས་ཀྱི་ཚད་མ་མ་རེད། ཁོ་དེ་ལ་ཚད་མ་གསུང་གི་ཡོད་མ་རེད། ཚད་མ་མ་གསུངས་དུས་ཁོ་རྟོགས་ཡོད་མ་རེད། ཐེ་ཚོམ་ཟ་དུས་ཀྱི་ལབ་ཚར་བ། འོ་དེ་ལ་དོན་ལ་མི་ཡི་ཁ་དོག་ཡིན་པ་ལ་གཞན་ངེས་ཡིན་ཀྱང་གཞན་ངེས་ཀྱི་ཚད་མ་མ་གསུངས། ད་དེ་ལ་གཞན་ངེས་དང་གཞན་ངེས་ཀྱི་ཚད་མ་གསུངས་པ་གཉིས་ལ་མུ་བཞི་འགྲིག་ཡ་འདུག་ཕར་མ་ཁྱབ་ཚུར་ཡང་མ་ཁྱབ་པ་བྱས། ད་མུ་བཞི་ཟེར་དགོས་རེད། ད་གཞན་ངེས་ཀྱི་ཚད་མ་དང་གཞན་ངེས་གཉིས་ཀ་ཡིན་མཁན་དེ་བཞག་ཡ་མི་འདུག་བ་ཡང་། ང་རང་དེ་འདྲའི་གི་བར་སུ་འགྲིག་ཡ་འདུག་དེ་ལ་གཞན་ངེས་ཀྱི་ཚད་མ་དང་དེ་ལ་གཞན་ངེས་ཀྱི་དོན། དེ་ལ་རང་ངེས་ཀྱི་ཚད་མ་དང་དེ་ལ་རང་ངེས་ཀྱི་དོན། མདོར་བསྡུ་ན་ཇི་ལྟར་གཞན་ངེས་རང་ངེས་ཟེར་ཡ་དེ། རང་གི་གཞན་བདག་ཉིད་ཐ་དད་པ་རང་སྟོབས་ཀྱིས་ངེས་པ་དེ་ལ་རང་ངེས། རང་གི་གཞན་བདག་ཉིད་ཐ་དད་པ་གཞན་སྟོབས་ཀྱིས་ངེས་པ་དེ་ལ་ག་རེ་གཞན་ངེས་ཟེར་བ་རེད་དོ། ད་འདི་ལ་ཡང་དོགས་གཅོད་བྱེད་ཡོང་དུས། དཔེར་ན་དོན་ལ་སྡུག་བསྔལ་བ་ཡིན་གྱི། རྟོག་པས་ཀྱི་སྡུག་བསྔལ་བ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན་རྟགས་སུ་བཏང་བ་དང་། ད་ད་གིན་ང་ཚོ་ཤཱཀྱའི་ལུགས་ཀྱི་འགྲེལ་པ་ཡིན་ནའི་འདྲ། ད་ལྟ་འདི་ཁ་ཐོག་ལ་བྱས་པ་ཡིན་ནའི་འདྲ། ཨ་ནི་ག་རེ་ཟེར་སོང་། མངོན་སུམ་ལ་རང་ངེས་གཞན་ངེས་གཉིས་ཀ་ཡོད་རེད། རྗེས་དཔག་ད་རང་ངེས་ཁོ་ན་ཡིན་པས་ཁྱབ་ཀྱི་རེད་གསུངས་པ་རེད་བ། ད་རྗེས་དཔག་ལ་རང་ངེས་ཁོ་ན་ཡིན་པས་ཁྱབ་ན། ད་ད་ཟེར་འདི་གཏོང་ཡོང་གི་རེད། དོན་ལ་སྡུག་བསྔལ་བ་ཡིན་གྱི། རྟོག་པས་སྡུག་བསྔལ་བ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི། ད་སྡུག་བསྔལ་གྱི་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། སྡུག་བསྔལ་བ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཅིག་ལབ་ན་འགྲིག་གི་རེད་བ། གཞན་ངེས་ཀྱི་ཚད་མ་ཡིན་པར་ཐལ། གཞན་ངེས་ཀྱི་ཚད་མ་གི་མཚན་ཉིད་ཚང་བའི་ཕྱིར། དེར་ལན་ག་རེ་རྒྱག་གི་རེད། དེ་རྟགས་གསལ་གཅིག་གཏོང་གི་རེད། ད་དེ་ག་ནང་བཞིན་གྱི། དོན་ལ་སྒྲ་མི་རྟག་པ་ཡིན་ཞེས། རྟོག་པས་སྒྲ་མི་རྟག་པ་ཡིན་པ་ཐེ་ཚོམ་ཟ་དུས་ཀྱི་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་གྱི་ཚད་མ་ཆོས་ཅན། རེད་བ། གཞི་བདག་གི་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་ཡང་དག་རྒྱུད་ལ་ག་རེ། ཚུལ་གསུམ་གྱི་ཚད་མ་དེ་གིས་གང་ཟག་དེ་གིས་དོན་ལ་སྒྲ་མི་རྟག་པ་རེད་ཡིན་རེད་དེ་ཡོད་རེད་དེ་ཡིན་ན་ཡང་སྒྲ་མི་རྟག་པ་ཡིན་པའི་ཤེས་འདོད་ཞུགས་དེ་ཡོད་རུང་། དེ་འདྲའི་གང་ཟག་རྒྱུད་གཞི་བདག་གི་སྒྲ་མི་ཚུལ་གསུམ་གྱི་ཚད་མ་ཆོས་ཅན། ཨ་ནི་གཞན་ངེས་ཀྱི་ཚད་མ་ཡིན་པར་ཐལ། མདོར་བསྡུ་ན། གཞི་བདག་གི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་དེ་ཚུལ་གསུམ་གྱི་ཚད་མ་དེ་གིས་གཞན་བདག་ཉིད་ཐ་དད་པ་རིག་གི་རིག་གི་མ་རེད། ཅེས་ད་གིན་ང་ཚོས་ཚད་མ་དེ་དང་དེ་གིས་གཞན་བདག་ཉིད་ཐ་དད་པ་དང་ཚད་མ་དེ་དང་དེ་གིས་གཞན་གཉིས་ལ་ཁྱད་པར་འབྱེད་དགོས་རེད་བ། འོ་དེ་ཅི་ད་དེའི་རྟགས་སུ་གཏོང་ཡོང་དགོས་རེད་དེ། དེ་ཚོ་ག་འདྲ་ལབ་དགོས་རེད། ད་ག་ནང་བཞིན་གྱི་དོན་ལ་རྗེས་དཔག་ཚད་མ་ཡིན་ཞེས། རྟོག་པས་ཀྱི་རྗེས་དཔག་ཚད་མ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་མངོན་སུམ་རུ་ཆོས་ཅན། འོ་དེ་བཞིན། འོ་དེ་ཡོད་རེད་བ། དོན་ལ་རྗེས་དཔག་ཚད་མ་རེད་བ། ཡིན་ན་ཡང་རྗེས་དཔག་ཚད་མ་ཡོད་མེད་ལབ་ནའི་འདྲ། ཡིན་མིན་ཐེ་ཚོམ་ཟ་དུས་ཀྱི་འཇམ་དཔལ་དཔའ་བོས་ལབ་ནའི་འགྲིག་གི་འདུག་གང་ལྟར་ཀྱང་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་དེ། ད་ལྟ་གཞན་ལས་ངེས་ཀྱི་ཚད་མ་བཞག་ཡོད་རུང་། དེ་ན་གཞན་ལས་ངེས་ཀྱི་ཚད་མ་བཞག་ཡོད་ན། ཨ་ནི། ད་གཞན་ལས་ངེས་ཀྱི་ཚད་མ་ཟེར་དགོས་རེད། དོན་ལ་རྗེས་དཔག་ཚད་མ་ཡིན་ཞེས་རྟོག་པས་རྗེས་དཔག་ཚད་མ་ཡིན་མིན་ཐེ་ཚོམ་ཟ་དུས་ཀྱི། རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་ལབ་སོང་ན། ད་འཇམ་དཔལ་དཔའ་བོའི་རྒྱུད་ཀྱི་རྗེས་དཔག་ཚད་མར་ཉམས་སུ་མྱོང་རང་རིག་ལབ་པ་ཡིན་ན་སྣང་ལ་མི་ངེས་ལ་བཞག་ཡོད་རུང་། ད་དེ་མ་ལབ་པ་བྱས་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་ཆོས་ཅན་ལབ་པ་ཡིན་ན། རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་ཡིན་ན། ཨ་ནི། རྗེས་དཔག་ཚད་མ་རྟོགས་པའི་ཕྱིར་རོ། ཚད་མ་ཡིན་ན་རང་ཉིད་རང་རིག་མངོན་སུམ་གྱིས་རང་ཉིད་མ་རྟོགས་ན་རང་ཉིད་ཚད་མ་མི་རུང་ཞེས་ལབ་པ་རོ། རང་སྟོབས་ཀྱིས་རྟོགས་དགོས་རོ། ད་འཇམ་དཔལ་དཔའ་བོའི་རྒྱུད་རྗེས་དཔག་ཚད་མར་ཟེར་ན་ང་ཚོ་ར་རྒྱག་གི་ཡོད། ཁོ་རྗེས་དཔག་ཚད་མ་ཡིན་པ་རྟོགས་ཡོད་མ་རོ། རྗེས་དཔག་ཚད་མ་ཡིན་པ་ཁས་ཁོ་རང་ལེན་གི་མ་རོ། རྗེས་དཔག་ཚད་མ་མེད་མངོན་སུམ་གཅིག་པུ་འདོད་མཁན་འཇམ་དཔལ་དཔའ་བཞག་རོ། ཚད་མའི་གྲངས་ལ་ལོག་པར་རྟོག་པ་བཞག་ཡོང་དུས་མངོན་སུམ་གཅིག་པུ་འདོད་མཁན་དེ་འཇམ་དཔལ་དཔའ་ལ་བཞག་ཡོད་རོ། འོ་ད་དེ་ཡིན་པ་ཡིན་སོང་ཙང་དོན་ལ་རྗེས་དཔག་ཚད་མ་ཡིན་ཞིང་། རྟོག་པས་ཀྱི་རྗེས་དཔག་ཚད་མ་ཡིན་པ་ཐེ་ཚོམ་ཟ་དུས་ཀྱི་ཨ་ནི་གང་ཟག་གི་རྒྱུད་རྗེས་དཔག་ཚད་མ་ཉམས་སུ་རང་རིག་དེ། གཞན་ངེས་ཀྱི་ཚད་མ་ཡིན་པ་དང་དོན་ལ་རྗེས་དཔག་ཚད་མ་ཡིན་པ་དེ། ཚད་མ་དེ་ཉམས་སུ་མྱོང་རང་རིག་དེ་གིས་རྗེས་དཔག་ཚད་མ་ཉམས་སུ་མྱོང་རང་རིག་དེ་གིས་གཞན་བདག་ཉིད་ཐ་དད་པ་ཡིན་པའི་ཕྱིར། ད་དེ་སྲིད་ལ་ཡ་མ་འདི་གོང་གི་ཚང་མ་ལ་ཡ་མཚན་ཉིད་ག་རེ་གིས་དཔྱད་ཐུབ་ཀྱི་ཡོད་རེད་ཟེར་དུས། གཞན་ངེས་ཀྱི་ཚད་མ་དེ་ལ་ཡ་ཕྱི་རོལ་ཐ་སྙད་པའི་ཚད་མ་ལ་བརྟེན་ནས་རྟོགས་པ་ཅིག་དགོས་ཀྱི་རེད། གཞན་ངེས་ཀྱི་ཚད་མ་གིས་གཞན་བདག་ཉིད་མཐར་ཐུག་པ་གང་ཡིན་པ་དེ་ཕྱིས་འབྱུང་